ཚོགས་ཆེན་དེའི་ཐོག་ལ་ད་ལྟ་སྐབས་སུ་བབས་པའི་ད་ལྟ་བགྲོ་གླེང་ཤུགས་ཆེ་ཤོས་དེ་ག་རེ་སྒང་ལ་འགྲོ་གི་ཡོད་མེད་འོ་དེ་གཅིག་གསུང་རོགས་གནང་། རེད། ད་ད་རིང་བར་དུ་ད་ལྟ་བགྲོ་གླེང་གནང་ཡས་འདི་སྤྱི་ཚོགས་གཞོན་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་དང་དམིགས་ཡུལ་སྐོར་དུ་ད་ལྟ་བགྲོ་གླེང་གནང་ཟིན་པ་རེད། དེའི་གོང་ལ་ཁ་སང་འདྲ་བོ་ཆ་མཚོན་པ་ན་རང་གཞུང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་འོས་བསྡུའི་འཕེལ་རིམ་ཐོག་ལ་ང་ཚོས་ག་རེ་འགྱུར་བ་གཏང་དགོས་རེད། དེའི་གི་དགོངས་འཆར་ཕུལ་ཡས་ཀྱི་དབུས་བོད་མིའི་སྒྲིག་འཛུགས་ཀྱི་གོ་སྐབས་བཟང་པོ་ཞིག་གནང་དུས་ཙམ་པ་དེའི་སྒང་ང་ཚོ་གོ་བསྡུར་ལྷུག་པོ་ཞིག་བྱས་ཡོད་རེད། ད་ཁ་སང་འདྲ་བོ་ཆ་མཚོན་པ་ན་ལས་དོན་བྱེད་ཕྱོགས་ཐོག་ལ་ང་ཚོས་ག་རེ་འགྱུར་བ་གཏང་དགོས་འདུག་སྔོན་མ་བྱས་ཟིན་པ་དེ་ལ་ཨ་ནི་བསྐྱར་ཞིབ་བྱས་ད་དེ་འདྲའི་གི་དོན་དག་མཉམ་དུ་ལ་ད་ལྟའི་བར་དུ་ད་ཉི་མ་གསུམ་གྱི་རིང་ལ་ཨ་ནི་ཅིག་ས་གནས་ཁག་སོ་སོའི་གི་དབུས་ཀྱི་ལས་བསྡོམས་རེད། ད་ནི་ས་གནས་ཁག་སོ་སོའི་གི་ལས་བསྡོམས་ཐོག་ལ་གྲོས་བསྡུར་ལྷུག་པོ་གནང་ཡོད་རེད། ད་ང་ཚོའི་གི་རེ་བ་རྒྱག་ཡ་ཅིག་ལ་ད་ག་རེ་བྱས་འདུག་ཟེར་ན། སྔོན་མའི་སྐབས་15འི་སྐབས་ལ་ཨ་ནི་ཅིག་གྲོས་བསྡུར་ཐག་གཅོད་མ་བྱུང་བྱས་ཅིག་ང་ཚོས་ཅིག་ལས་རིམ་གཅིག་ལ་གྲོས་བསྡུར་ལྷུག་པོ་གནང་ཡས་ཀྱི་གོ་སྐབས་བྱུང་ཡོད་མེད་དུས་ཙམ་པ་ད་ད་ནི་འདི་ཉི་མ་གསུམ་གྱི་ནང་ལ་ཨ་ནི་གྲོས་བསྡུར་ལྷུག་པོ་ཡོང་ཡས་ཀྱི་ང་ཚོའི་རེ་བ་འདྲ་བོ་ཅིག་རྒྱག་བསྡད་ཡོད་རེད་ལགས། ད་ལྟ་འདི་དབུས་ང་རང་ཚོ་ད་བོད་གཞོན་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་16པ་འདི་ཚོགས་ནས་ད་དེ་རིང་ཉི་མ་གསུམ་པ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ལྟའི་བར་དུ་ཨ་ནི་བོད་གཞོན་ལྷན་ཚོགས་ཀྱི་ཚོགས་ཆེན་གྱི་གྲོས་འཆར་དང་པོ་འདི་བར་དུ་ང་ཚོ་བགྲོ་གླེང་ཞུས་ཟིན་པ་རེད། དང་པོ་འདི་ད་མི་མང་ཚང་མས་མཁྱེན་གསལ་རེད། བོད་གཞོན་ལྷན་ཚོགས་ཀྱིས་རང་བཙན་སླར་གསོའི་ཆེད་དུ་ཨ་ནི་ལས་འགུལ་ཅིག་ག་འདྲ་ཞིག་སྤེལ་དགོས་ཀྱི་རེད། འདི་ཐོག་ལ་ཡ་ཨ་ནི་ད་ཚོགས་བཅར་བ་ཚང་མས་ཨ་ནི་ག་ཞུ་བ་རེད། སོ་སོའི་བསམ་ཚུལ་ལྷུག་པོ་ཞེ་པོ་ཅིག་གནང་སོང་ཞུ་ཡ་ཡིན། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ནི་གོ་སྒྲིག་ཚོགས་ཆུང་དྲུག་ལ་དབྱེ་ནས་ང་ཚོ་ནི་ཚོགས་མི་རྣམས་ཀྱི་བསམ་ཚུལ་ཡི་ནི་ག་རེ་ཞུས་ལབ་ན། སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་སུ་ལ་ང་ཚོ་གི་བགྲོ་གླེང་ཞིག་གནང་བ་རེད་ད། དེ་བགྲོ་གླེང་དེ་གལ་ཆེན་པོ་བྱས་ད་ནི་ད་ལྟ་དངོས་གནས་དཀའ་ངལ་འཕྲད་དེ་བའི་ཆགས་བསྡད་ཀྱི་རེད་བསམ་གྱི་འདུག་ང་ཚོ་གི་ཆོལ་ཁ་འཐེན་འཁྱེར་དང་ནི་ཆོས་ལུགས་འཐེན་འཁྱེར། ཡང་ན་ང་ཚོ་ལུང་ཚན་གྱི་འཐེན་འཁྱེར་བརྟེན་ནས་ང་ཚོ་གི་བོད་ཕྱི་ནང་གཉིས་ལ་ནི་ཀྱི་སེམས་སྐྱོ་བ་དང་ནི་མི་མང་པོ་ཅིག་ད་ལྟ་སེམས་ཤུགས་ཆག་བསྡད་ཀྱི་དུས་ཚོད་ཆགས་བསྡད་ཀྱི་རེད། དེ་ལ་ང་ཚོ་གི་སྤྱི་འཐུས་ཀྱི་ནི་ཁོ་ཚོ་གི་གོ་སྒྲིག་ཚོགས་ཆུང་གིས་ང་ཚོ་མི་མང་ལ་བསམ་ཚུལ་བཤད་ཀྱི་གོ་སྐབས་ཅིག་གནང་བའི་རྒྱུ་མཚན་དེ་དེ་རིང་གི་ང་ཚོ་གི་ཚོགས་ཆེན་འདིའི་ཐོག་ནས་མ་འོངས་པ་ནི་སྤྱི་འཐུས་ཀྱི་རྣམ་པའི་ཁྲིམས་བཅད་དང་ཁྲིམས་བཟོ་ལྷན་ཁང་གི་ཁྲིམས་ཡག་པོ་ཞིག་བཟོ་ཡ་ཆེད་དུ་ལ་ང་ཚོ་གི་བསམ་ཚུལ་གོ་བསྡུར་ཡིན་པ་སོང་ཙང་། བོད་མི་མང་ཚང་མ་གིས་རྡོག་རྩ་གཅིག་སྒྲིལ་བྱེད་ཡ་དང་མ་འོངས་པ་སྲིད་སྐྱོང་དེ་ཡང་ཆོལ་ཁ་ཆོས་ལུགས་ཀྱི་སྲིད་སྐྱོང་གཏོང་རྒྱུ་མེད་རྒྱུ་དང་ལུང་ཚན་བཅས་ཀྱི་སྲིད་སྐྱོང་གཏོང་ཡ་མེད་རྒྱུ་རྒྱུ་མཚན་ག་རེ་ཡིན་ལབ་པ་ཡིན་ན། མ་འོངས་པ་སྲིད་སྐྱོང་དེ་བོད་མི་མང་གི་ཚང་མ་གི་སྲིད་སྐྱོང་མཁན་ཡིན་པ་སོང་ཙང་ཆོས་ལུགས་ཀྱི་དང་ཡང་ཆོལ་ཁ་བཅས་ཀྱི་སྲིད་སྐྱོང་སྐྱོང་མཁན་མིན་པ་སོང་ཙང་ང་ཚོ་གི་ཚང་མས་ནི་ལུང་ཚན་དང་དེ་འདྲའི་ཆོལ་ཁ་མེད་པའི་ཐོག་ནས་གཏོང་དགོས་ལབ་ཡ་དང་མ་འོངས་པ་སྲིད་སྐྱོང་རྒྱབ་སྐྱོར་ཡོང་ཆོག་རེད་ཡོང་གི་རེད་དེ། ཡིན་ན་དེའི་ནང་ལོགས་ལ་ཆོལ་ཁ་དང་ཆོས་ལུགས། ལྷག་པར་དུ་ཡང་ནི་ཆོལ་གསུམ་སྤུན་ཟླ་ཚོགས་འདུ་སྐྱོད་ཀྱི་ཚོགས་པ་ཅིག་དགོས་ཀྱི་འདུག་ལབ་ཡ་ང་ཚོ་གི་དེ་འདྲའི་གྲོས་གཞི་མང་པོ་བཞག་ཡོད་རེད། དེ་ལ་དངོས་གནས་དྲང་གནས་བོད་རིགས་སྤུན་ཟླ་ཡོངས་ལ་ནི་སྟབས་བཟང་ཅིག་དང་ང་ཚོ་གི་ནི་གནད་འགག་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་འདུག་ལབ་ཞུ་བ་ཡིན། བགྲོ་གླེང་ད་ཁ་སང་ཏ་རིག་29དང་ཚོགས་འདུའི་དབུ་འབྱེད་མཛད་སྒོ་བྱས། ཨ་ནི་30ཁ་སང་རེད་བ་ལ། དེ་ཉི་མ་གཉིས་ནང་ལ་ཡ་ད་བགྲོ་གླེང་ཤུགས་ཆེ་ཤོས་དེ་ད་ལྟ་སྲིད་སྤྱི་གཉིས་ཀྱི་འོས་བསྡུ། ཨ་ནི་སྒྲིག་གཞི། ཁ་ས་སྒྲིག་གཞི་བསྐྱར་བཅོས་ཚོགས་ཆུང་གིས་ད་ལྟ་ང་ཚོ་གཞོན་ནུ་ལྷན་ཚོགས་ལ་ཡ་ཨ་ནི་འདིའི་སྐོར་ལ་བསམ་ཚུལ་ག་རེ་ཡོད་པ་ཨ་ནི་འདི་ཕུལ་ཤོག་ཟེར། ཁ་སང་ཉི་མ་ཚེས་30དགོང་དག་ལ་ཡ་ཕུལ་དགོས་ཡོད་དུས་ཨ་ནི་འདིའི་ཐོག་ལ་བགྲོ་གླེང་ཚོགས་ཆུང་ཆ་བགོས་གནང་བྱས་ཨ་ནི་ཚོགས་ཆུང་ཐོག་ལ་ཡ་ཨ་ནི་བགྲོ་གླེང་ལྷུག་པོ་བྱུང་སོང་ཞུ་ཡ་ཡིན། དབུས་གཞོན་ནུ་ཁོ་རང་གིས་ད་ལྟ་སྒྲིག་གཞི་དོན་ཚན་དང་པོ་བརྗོད་རོགས། དེའི་སྐོར་ལ་ཨ་ནི་བགྲོ་གླེང་འདྲ་བྱུང་ཡོད་ན། ད་ལྟ་བར་དུ་བྱུང་ཡོད་མ་རེད། ད་འདི་ཉི་མ་གསུམ་ཡོང་རྒྱུ་བསྡད་པའི་ཉི་མ་གསུམ་གྱི་ནང་ལ་ད་གཞོན་ལྷན་ཚོགས་ཀྱི་སྒྲིག་གཞི་དོན་ཚན་དང་པོའི་ནང་གི་ད་དོན་ཚན་དང་པོ་དེ་དང་བཞི་པའི་ཐོག་ལ་ང་ཚོ་ད་ཅིག་སྤྱི་ཚོགས་ནང་ཅིག་གླེང་སློང་མང་པོ་བྱུང་འདུག་མི་མཐུན་པ་འདུག་ཟེར་ད་འདིའི་སྐོར་ལ་ད་ནི་ཚོགས་ཆེན་འདིའི་ཐོག་ལ་གྲོས་བསྡུར་ལྷུག་པོ་བྱུང་རྗེས་ནས་ད་གཏན་འབེབས་ག་འདྲ་བྱུང་དགོས་ན་རེ་བ་ཞིག་རྒྱག་བསྡད་ཡོད་རེད་ལགས། མང་མོས་ཀྱི་ཐོག་ནས་གཏན་འབེབས་བྱས་རྗེས་ལགས། ང་འདྲ་བོ་ཆ་བཞག་པ་ན་ཅིག་གཞོན་ལྷན་ཚོགས་ཀྱི་སྒྲིག་གཞི་ནང་ལ་ཡ་དམིགས་ཡུལ་བཞི་ནང་ལ་ཡ་ངས་འགལ་ཟླ་གང་ཡང་མཐོང་གི་མེད། ད་ཡིན་པ་ཡིན་ན་མི་མང་ནང་ལ་ཡ་བསམ་ཚུལ་མང་པོ་ཞིག་སླེབས་བསྡད་ཀྱི་ཡོད་རེད། དེའི་ཐོག་ལ་ཡ་སྒྲིག་གཞི་བསྐྱར་བཅོས་ཀྱི་ང་ཚོ་གང་ལྟར་གྲོས་འཆར་ཞིག་སླེབས་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་ཡ་དེའི་ཐོག་ལ་ཡ་ང་ཚོ་གྲོས་མོལ་བྱུང་ཡོད་མ་རེད། ཕལ་ཆེར་དེ་ཕལ་ཆེར་ད་ཉི་མ་སང་ཉིན་གནངས་ཡིན་ག་ཡོང་གི་མེད་འགྲོ་བསམ་གྱི་འདུག་ད་ང་ཚོ་གི་ནི་སྒྲིག་གཞི་དོན་ཚན་དང་པོ་ནང་ལོགས་ལ་ནི་ཁ་ཚོ་སྤྱི་འཐུས་ཀྱི་ཚོགས་གཙོས་གསུངས་པ་ནང་བཞིན་རེད། ད་ང་ཚོ་གི་ནི་རང་བཙན་དང་དབུ་མ་ལ་ད་ལྟ་ང་ཚོ་གི་ནི་སོ་སོ་གི་ནི་དམངས་གཙོ་གི་འགྲོ་སྟངས་ཀྱི་ཐོག་ནས་ལྟ་བ་ལངས་ཕྱོགས་འདྲ་མི་འདྲ་ཡོང་ཆོག་གི་རེད། དགོས་ཀྱི་རེད། ད་ཀྱི་དཔེ་བཞག་ན་ནི་ང་ཚོ་གི་ནི་སྤོ་ལོ་ཅིག་ནི་ཀྱི་དཀར་པོ་རྐྱང་རྐྱང་བླུགས་ཟེར་ན་དཀར་པོ་དགའ་མཁན་དེ་མ་གཏོགས་གཞན་མ་གི་མདོག་དགའ་མཁན་དེ་ཚོ་གདམ་ཡག་གི་ལམ་ཁ་ཁོ་རང་ཡོད་མ་རེད། སོ་སོ་གི་གདམ་ས་ཀ་ཀྱི་འདི་ཡོད། བཀའ་སློབ་འདྲ་མང་པོ་ཅིག་ཡོད་ཡིན་ན་གདམ་ཡག་གི་ལམ་ཁ་དང་མང་པོ་བརྗོད་བྱ་བསྟན་པ་ཡིན། བསྟན་ནི་ད་ལྟ་བར་ལ་ནི་བོད་གཞོན་ནུ་ལྷན་ཚོགས་ཀྱི་ནི་ཚོགས་པ་འདིའི་ངོ་བོ་དང་ ལངས་ཕྱོགས་དེ་ལ་སྐྱབས་མགོན་རིན་པོ་ཆེ་ངས་ཕལ་ཆེར་དགག་པ་བརྒྱབ་ཡོད་མ་རེད་བསམ་གྱི་འདུག་ར། སྐྱབས་མགོན་རིན་པོ་ཆེ་གིས་ནི་དེ་འགྲིག་མི་འདུག་ཡིན་ན་ཡང་གང་ཟག་སྒེར་སོ་སོ་གི་བྱེད་སྟངས་དང་། ཡང་ན་གི་སྐད་ཆ་བཤད་སྟངས་མ་འགྲིག་ལ་རྒྱུ་རྐྱེན་བརྟེན་ནས་ཏན་ཏན་ཐོག་གི་ནི་ཕམ་པ་བྱུང་ཡོད་རེད། དེ་ལ་གཞོན་ནུ་ལྷན་ཚོགས་ངོས་ནས་དགོངས་སེལ་ཞུས་ཤག་དེ་དགོངས་སེལ་ཞུ་དགོས་ཡ་གལ་ཆེན་པོ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ལགས་དེ་ང་ཚོ་གི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་ང་ཚོ་གི་བོད་མི་རིགས་ཀྱི་དངོས་གནས་དྲང་གནས་ང་ཚོ་གི་ད་གཙོ་བོ་ཕུལ་བའི་ནི་བླ་ཆེན་ཅིག་ཡིན་པ་སོང་ཙང་བོད་མི་མང་ཙམ་མ་ཡིན་པའི་འཛམ་གླིང་གི་ཞི་བདེ་དང་རྒྱལ་ཁབ་ལ་དགའ་བའི་ནི་ཞི་བདེ་གི་ཕོ་ཉ་ཅིག་ཡིན་པ་སོང་ཙང་ང་ཚོ་དེ་ལ་གུས་བརྩི་བྱེད་དགོས་པ་དང་གལ་ཆེན་པོ་ཆགས་བསྡད་ཡོད་རེད་བསམ་འདུག་སྒྲིག་གཞི་དོན་ཚན་དང་པོ་སྐོར་ལ་གལ་བྱུང་མ་སོང་ལ། ད་ལྟ་དབུས་ལ་བཞུགས་མེད་ཞིག་ནས་ཡང་ས་གནས་གཞོན་ནུ་ཁ་ཤས་ཤིག་ཡོད་རེད་བ། འདི་ནས་དེའི་ཁོ་རང་ཐོག་ལ་ནི་ཡང་བགྲོ་གླེང་འདྲ་བྱུང་ཡོད་ན། ད་ད་ལྟ་བར་དུ་འདི་རེད། ས་གནས་ཁག་བརྒྱད་ཀྱི་གནད་དོན་གཅིག་དང་ནིའུ་ཡོག་དང་ནིའུ་ཇར་སི་གི་དཀའ་ངལ་འཕྲད་བསྡད་དུས་ཙམ་པ་གཞོན་ནུ་ལྷན་ཚོགས་ཀྱི་དབུས་ཐོག་ལ་ད་འདིའི་ཐོག་ལ་ཞི་འགྲིག་བྱེད་ཅེས་ནས་གཞོན་ནུ་དབུས་རྒྱུན་གྱི་ཐོག་ནས་ད་དབུས་རྒྱུན་ལས་ཀྱི་ཐོག་ནས་སྐུ་ངལ་ཞིག་མཉམ་འདིའི་ཁ་ལ་ས་གནས་མི་མང་གི་རྒྱབ་གཉེར་གྱི་ཐོག་ནས་ད་ལྟའི་ཆ་ལ་ས་གནས་གསུམ་གྱི་ཐོག་ལ་ཨ་ནི་གནད་དོན་ཅིག་ཡག་གནད་དོན་ཡག་ག་ཅིག་ན་གནས་ཚུལ་བཟང་ག་ཅིག་བྱུང་བསྡད་པ་ཞིག་རེད། དཔེར་ན་ཆ་ནིའུ་ཡོག་དང་ནིའུ་ཇར་སི་བྱས་མོན་གྷོ་བྱས་ད་ནང་བཞིན་སྦེལ་ཀོབ་ཡིན། ད་ད་ལྟ་བར་དུ་ས་གནས་འདི་གསུམ་ལ་ཨ་ནི་ཅིག་ད་ལྟ་ས་གནས་ཁོ་རང་ཚོ་རྒྱུན་ལས་ཀྱི་ཚབ་བྱས་ནས་གནད་དོན་ག་འདྲ་བྱུང་ཡོད་མེད་ད་ད་ལྟ་འདི་གནད་དོན་བཟང་ང་ཡོད་མེད་ད་མ་འོངས་པར་ལས་འཆར་ག་རེ་ཡོད་མེད་དེ་དགོངས་འཆར་གསུངས་སོང་། ད་ས་གནས་གཞན་ཁག་ཐོག་ལ་དབུས་ཀྱི་ཐོག་ནས་ཀྱི་ཨ་ནི་འབྲེལ་བ་རིམ་པས་གནང་ཡིན་གསུང་གི་འདུག་ད་ཡིན་ནའི་ཁོ་རང་ཚོ་རྣམ་པ་ཚོས་ཀྱི་ཅིག་བཟང་ཕྱོགས་ཀྱི་ཡ་ལན་མེད་དུས་ཙམ་པ་ད་ལྟ་གནས་སྟངས་ད་ལྟ་རང་འཇགས་གནས་བསྡད་འདུག་ལན་ཞུ་ཡིན། དེའི་ཐོག་ལ་ཡང་གལ་ཆེ་བྱུང་ཡོད་མ་རེད། ད་ལྟ་ཆ་ལ་ཡང་ཅིག་དབུས་གཞོན་ནུའི་ཁྱབ་ཁོངས་ལ་མེད་ཟེར་ནས་སྔོན་མ་ཚོགས་ཆེན་ཐེངས་15་པའི་སྐབས་སུ་ཁོང་ཚོ་ཡན་ལག་བརྒྱད་ཙམ་ཐོན་ཡོད་རེད་བ། ད་ལྟའི་ཆ་ལ་ཡང་མོན་གྷོ་དང་སྦེལ་ཀོབ་ཚུར་སོ་སོ་གི་ཅིག་རྣམ་དཔྱོད་བེད་སྤྱོད་བྱས་བྱས་ཚུར་ཕེབས་ཡོད་རེད། ད་ད་ལྟ་དྲུག་འདི་ད་ལྟ་དབུས་ཀྱི་ཐོག་ནས་ད་གྲོས་མོལ་བཀའ་མོལ་གནང་བཞིན་པ་ཡིན་ས་རེད། ད་ལྟའི་ཆ་ལ་ཡང་དེ་ཐོག་ལ་ཡང་གནས་ཚུལ་གལ་བགྲོ་གླེང་གལ་བྱུང་མ་སོང་ཞུ་བ་ཡིན། སྤྱིར་བཏང་ནས་2013་ལོ་ལ་དེ་འདྲའི་རྙོག་དྲ་ཆེན་པོ་བྱུང་ཡིན་ས་རེད་ད། རྙོག་དྲ་དེ་ནི་གྲ་གྲ་རྒྱས་པ་ནི་ངས་ཞིབ་ཞིབ་བཤད་ཐུབ་མ་རེད་ད། ཡིན་ན་ཡང་ནི་ང་སྦེང་ལོར་ཁོ་རང་ནི་ས་གནས་ང་ལ་ཡ་བསྐོས་པ་ཡིན་པ་སོང་ཙང་ནི་ངས་སྦེང་ལོར་གནས་སྟངས་དེ་ཞུས་བཞག་པ་ཡིན་ན། སྦེང་ལོར་2013་ལོ་ནས་ནི་དབུས་ལ་མར་ཐོན་ཡིན་ཟེར་ཡ་གི་རྒྱུ་མཚན་དེ་མི་མང་རང་འོས་བླུགས་པ་རེད་ད། མི་མང་སློབ་ཕྲུག་པོ་འོས་བླུགས་ནི་ནི་རང་བཙན་དང་དབུ་མ་ལ་ཡ་བརྗོད་བྱ་གཉིས་བཞག་ཡོད། བརྗོད་བྱ་གཉིས་བཞག་བརྗོད་བྱ་གཉིས་བཞག་པའི་ཐོག་ནས་ག་རེ་བྱས་ཡོད་ཞུས་པ་ཡིན་ན། ནི་མང་མོས་འོས་བསྡུ་ཐོག་ནས་བརྒྱ་ཆ་80་ལྷག་ཙམ་ཅིག་བརྒྱ་ཆ་80་ཁ་གྲངས་ཅིག་ལ་ང་ཚོ་གིས་ནི་དབུ་མའི་ལམ་ཐོག་ལ་རྒྱབ་སྐྱོར་བྱེད་ཀྱི་ཡིན། ནི་ཤར་བསྐྱོད་བྱེད་ཀྱི་ཡིན་ལ་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ཁོང་ཚོའི་གི་རྒྱུན་ལས་རྣམ་པ་ཚོ་གིས་ནི་ད་ག་རང་ང་ཚོ་དབུ་མ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ལ་ས་གནས་གཞན་མ་ཡི་མཉམ་དུ་ལ་ང་ཚོ་འགྲོ་སོང་རྒྱུ་ཆགས་བསྡད་ཡོད་རེད། ཡིན་ན་ཁོང་ཚོ་ས་གནས་གཞན་མ་གི་སྦེང་ལོར་ལ་བརྒྱུད་སྐུལ་བྱེད་རྒྱུ་གལ་ཆེ་རེད་མི་འདུག་དེའི་སྐོར་ལ་ད་ལྟ་དམིགས་བསལ་བགྲོ་གླེང་བྱུང་མ་སོང་། ཨ་ནི་ཕལ་ཆེར་དེ་རིང་ཉིན་རྒྱབ་ཡིན་ན་གཅིག་ལ་ཡ་ད་ལྟ་དབུས་བོད་རིགས་གཞོན་ནུ་ལྷན་ཚོགས་ཀྱི་ཨ་ནི་དམིགས་ཡུལ་ལེ་ཚན་བཞི་པའི་གི་ནང་གསེས་དང་པོ་དང་བཞི་པའི་ལེ་ཚན་ནང་གསེས་དང་པོ་དང་ནང་གསེས་བཞི་པ་སྐོར་ལ་ཡ་སྒྲིག་གཞི་བསྐྱར་བཅོས་ཅིག་དེ་འདྲའི་གྲོས་གཞི་ཅིག་བཏོན་གནང་ཤག་འདིའི་སྐོར་ལ་ད་ཕལ་ཆེར་དེ་རིང་ཉིན་གུང་རྒྱབ་ལ་ཡིན་ས་རེད། དབུས་གཞོན་ནུ་ཁོ་རང་ཚོའི་ལངས་ཕྱོགས་བརྗོད་རོགས། ལངས་ཕྱོགས་དེ་ལ་འགྱུར་བ་འགྲོ་མ་འགྲོ་གི་འདི་སྒང་ལ་བགྲོ་གླེང་འདྲ་བྱུང་ཡོད་ན། ད་བགྲོ་གླེང་ཡོད་ཀྱི་གོ་ས་ཆ་ཡོད་རེད། གོ་སྐབས་ཡོད་རེད། ད་ཡིན་ན་ད་ལྟ་བར་དུ་འདི་བགྲོ་གླེང་དམིགས་བསལ་བྱུང་མ་སོང་། ཡིན་ན་དབུས་གཞོན་ནུ་ལྷན་ཚོགས་འདི་གཞོན་ནུ་འདི་ཅིག་དམངས་གཙོ་དང་ད་འདི་མཉམ་ཞུགས་གནང་མཁན་འདི་གཞོན་ནུ་རྐྱང་ཆགས་དུས་ཙམ་པ་ལ་གལ་སྲིད་མང་གི་མང་ད་ཅིག་བརྒྱ་ཆ་ཆེ་ཅིག་གི་བརྒྱ་ཆ་མང་ང་ཅིག་གི་ལངས་ཕྱོགས་འདི་ལ་འགྱུར་བ་གཏང་དགོས་ཀྱི་བསམ་འཆར་དགོངས་འཆར་ཕུལ་བ་ན་འདིའི་གི་མང་མོས་ཀྱི་ཐོག་ནས་གྲོས་གཞི་བཏོན་ཅིག་ནི་འདི་ཐབས་ལམ་ཡོད་བསྡད་པ་ཅིག་དང་དམངས་གཙོ་གཞུང་ཆགས་འདུག་སྒྲིག་འཛུགས་ཆགས་འདུག་རེད་ཞེས་ཞུ་ཡིན་ལགས། ལངས་ཕྱོགས་སྐོར་ལ་ཡང་དཀའ་ངལ་དེ་ག་གེ་ཡོད་མ་རེད། ཡིན་པ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་རེད། དམིགས་ཡུལ་སྒྲིག་གཞི་ནང་ལ་ཡང་ཅིག་སྒྲིག་གཞི་དམིགས་ཡུལ་བཞི་ནང་ནས་ཅིག་མི་མང་མང་པོ་ཅིག་གི་བསམ་ཚུལ་མང་པོ་བྱུང་གི་ཡོད་དུས་ད་ཡིན་ནའི་དེ་ཐོག་ལ་ཡང་ང་ཚོ་དམངས་གཙོ་ཡིན་པ་སོང་ཙང་ཅིག་བསམ་འཆར་གྲོས་འཆར་ཨ་ནི་ང་རང་ཚོ་བགྲོ་གླེང་ལྷུག་པོ་ཅིག་ཞུ་ཡ་དེ་ད་ལྟ་ཕལ་ཆེར་སང་ཉིན་གནངས་ཡིན་ག་ཆགས་ཀྱི་རེད་བསམ་གྱི་འདུག་ད་ལྟ་ནི་བར་དུ་ལ་ནི་དབུས་གཞོན་ནུ་ལྷན་ཚོགས་ཀྱི་ནི་ལངས་ཕྱོགས་ལ་ནི་འགྱུར་བ་གཏང་གི་རེད་ལབ་ཡ་གི་ནི་ད་ལྟ་གི་སྐད་ཆ་དམིགས་བསལ་བྱུང་ཡོད་མ་རེད། ག་རེ་བྱས་ལབ་པ་ཡིན་ན། ང་ཚོ་ཡི་གི་ནི་དབུས་གཞོན་ནུ་ལྷན་ཚོགས་ཀྱི་རྩོད་ཡ་དེ་དང་ང་ཚོ་རྒྱ་ནག་མཉམ་དུ་ལ་རྩོད་དགོས་ཀྱི་ཡོད་རེད། བཙན་བྱོལ་བོད་གཞུང་གི་ནི་དབུ་མའི་ལམ་ཐོག་རྩོད་ཡ་དེ་ང་ཚོ་རྒྱ་ནག་མཉམ་དུ་ལ་རྩོད་དགོས་ཀྱི་ར། ང་ཚོ་རྒྱ་ནག་མཉམ་དུ་རྩོད་དགོས་པ་སོང་ན་རྒྱ་ནག་མཉམ་དུ་ལ་ནི་ཕར་རྩོད་དགོས་པ་ཡིན་སོང་ཙང་ང་ཚོ་ད་ལྟ་སྐབས་སུ་བབས་པའི་གི་ནི་བོད་མི་རིགས་ཀྱི་གནས་སྟངས་འདི་རིགས་ཛ་དྲག་པའི་སྐབས་སུ་ལ་ལམ་ཁ་དང་ནི་སྡིངས་ཆའི་མང་པོ་ཅིག་ཐབས་ལམ་མང་པོ་ཅིག་ཐོག་ཕྱེ་བས་ན་ཡག་ཡག་གི་ནི་ཐབས་ལམ་དང་གི་གོ་སྐབས་མང་ཡོད་ཡོད་རྒྱུ་རྐྱེན་ལ་བརྟེན་ནས་ད་ལྟ་བར་དུ་བྱུང་མ་སོང་ཞུ་བ་ཡིན། ད་ལྟ་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཆབ་སྲིད་ལངས་ཕྱོགས་སྐོར་ལ་ད་ལྟ་བགྲོ་གླེང་བྱུང་མ་སོང་། ད་ལྟ་མོན་གྷོ་ས་གནས་གཞོན་ནུའི་དྲུང་ཆེ་ཡིན་པའི་ཆ་ནས་ནི་དབུས་བོད་ཀྱི་གཞོན་ནུའི་ལྷན་ཚོགས་ནང་ལོགས་ལ་གཅིག་སྒྲིལ་བྱེད་རོགས། འོ་དེ་རྒྱུ་མཚན་ག་རེ་ཡིན་ན་ཅིག་ད་དེ་ འདས་པའི་ལོ་2013ནས་བྱས་ད་ལྟ་བར་དུ་ཨ་ནི་དབུས་གཞོན་ནུ་ལྷན་ཚོགས་ཀྱི་ཅིག་ག་རེ་ཟེར་དགོས་རེད། ད་དབུས་རྒྱུན་ཚོགས་གཙོ་གཙོས་པའི་ཨ་ནི་རྒྱུན་ལས་རྣམ་པ་ཐེངས་གསུམ་མོན་གྷོ་ས་གནས་ལ་ཡ་ཨ་ནི་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ལ་ཡ་ད་དམིགས་བསལ་གྱི་ལོ་གསུམ་ནང་ལ་ཡ་ད་ཚུར་ཚོགས་པ་ས་གནས་ཁག་བརྒྱད་དེ་ཚུར་ཨ་ནི་ཟླ་སྒྲིལ་དང་གཅིག་སྒྲིལ་ཡོང་ཡའི་ཆེད་དུ་ཨ་ནི་འབད་བརྩོན་ཤུགས་ཆེན་པོ་གནང་སོང་། གནང་བའི་ཉེར་ལེན་ལ་བརྟེན་ནས་ཨ་ནི་ཉེ་ཆར་ང་རང་ཚོ་དེ་2016གི་སྤྱི་ཟླ་8པའི་ཚེས་2ལ་ཡང་སླར་ཡང་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་ཚོགས་གཙོ་དང་དྲུང་ཆེ་རྣམ་པ་གཉིས་ཨ་ནི་ཆེད་མངགས་ག་རེ་ཟེར་དགོས་རེད། ད་མོན་གྷོ་ལ་ཡ་བཅར་བྱས། ཨ་ནི་སྐབས་དེ་དུས་ང་ཚོ་རྒྱུན་ལས་དང་དེ་འདྲས་ཀྱི་ཐོག་ནས་གྲོས་བསྡུར་བྱུང་། ཨ་ནི་མཐའ་མའི་དེ་ལ་ཡ་ད་གཞོན་ནུ་ཚོགས་མི་ཨ་ནི་ཚང་འཛོམས་ཀྱི་ཐོག་ལ་ཡ་ཨ་ནི་སྤྱི་མོས་ཀྱི་གྲོས་ཆོད་བྱུང་། གང་ཡིན་ཟེར་ན་ཨ་ནི་ད་ལྟ་དབུས་རྒྱུན་ལས་ནས་ག་རེ་ཟེར་དགོས་རེད། གྲོས་གཞི་འདྲ་བོ་གཉིས་བཏོན་བཞག་གཅིག་དེ་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ད་ལྟ་དམིགས་ཡུལ་བཞི་ནང་ནས་ལེ་ཚན་བཞི་པའི་གི་ནང་གསེས་དང་པོ་དང་བཞི་པ་སྐོར་ལ་ཡ་ཨ་ནི་སྒྲིག་གཞི་བསྐྱར་བཅོས་ཅིག་འཁྱེར་ཡོད། འདི་ལ་ཡ་ཨ་ནི་གྲོས་བསྡུར་ལྷུག་པོ་བྱས་གོ་སྐབས་སྤྲད་ཀྱི་ཡིན། འདི་དང་གཅིག་གཉིས་པ་དེ་ལ་ཡ་ཨ་ནི་སྔས་མ་ཚོགས་ཆེན་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་15པ་2013ལ་ཡ་ཨ་ནི་ཚོགས་ཆེན་སྔ་སྣུར་དང་འབྲེལ་བའི་ཐོག་ལ་ཡ་ཨ་ནི་བགྲོ་གླེང་བྱས་ཀྱི་ཆ་ཤས་བྱུང་མ་སོང་ཟེར། འདི་ལ་ཡ་ཨ་ནི་ད་རེས་འདི་ལ་ཡ་ཡང་བསྐྱར་ཨ་ནི་བསྐྱར་བཅོས་ག་རེ་ཟེར་དགོས་རེད། གོ་སྐབས་ཕུལ་གྱི་ཡིན། དེ་འདྲས་ཀྱི་གྲོས་གཞི་དོན་ཚན་གཉིས་བཏོན་དུས་ཨ་ནི་ཚོགས་མི་གིས་འདི་ལ་ཡ་ད་ང་ཚོ་ས་གནས་མོན་གྷོ་ཆ་མཚོན་པ་ཡིན་ན་དེ་འདྲའི་ལོགས་ཀ་བསྡད་ནས་ལོ་གསུམ་ནང་ལ་ཡ་ཨ་ནི་ལས་འགུལ་གང་ཡང་སྤེལ་ཐུབ་ཀྱི་མི་འདུག་ཨ་ནི་ནུས་པ་ཐོན་གྱི་མི་འདུག་ཨ་ནི་དེ་འདྲས་སོང་ཙང་ཁ་ཁ་བསྡད་ན་ད་ང་ཚོ་ལ་ཡ་བོད་མི་གི་གཅིག་སྒྲིལ་དང་སྲ་བརྟན་དང་ལྷག་པར་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གཅིག་སྒྲིལ་དང་སྒྲིག་འཛུགས་ལ་ཡ་ཨ་ནི་གནོད་ཚབས་ཆེ་བ་མ་གཏོགས་འདི་ལ་དགེ་མཚན་ཆེ་བ་གང་མཐོང་གི་མི་འདུག་ཨ་ནི་དེ་འདྲས་སོང་ཙང་ཨ་ནི་ཚོགས་མི་ད་ག་རེ་ཟེར་དགོས་རེད། 40ལྷག་གིས་ཨ་ནི་སྤྱི་མོས་ཀྱིས་ད་ད་རེས་སྐབས་16པའི་ཨ་ནི་ཚོགས་ཆེན་ལ་ཡ་བཅར་དགོས་འདུག་ཟེར་ནས་ཨ་ནི་ཚང་མས་ཀྱིས་སྤྱི་མོས་བྱུང་སོང་། སྦེང་ལོར་ས་གནས་གཞོན་ནུ་ཚོགས་གཙོ་ཅིག་ཡིན་པའི་ཆ་ནས་ཨ་ནི་ད་ལྟ་ཉེ་ཆར་གཅིག་སྒྲིལ་དབུས་གཞོན་ནུ་མཉམ་དུ་གཅིག་སྒྲིལ་བྱེད་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ན་ཅིག་གསུང་རོགས་གནང་། ནི་སྦེང་ལོར་ང་ཚོ་གི་ནི་ད་གཅིག་སྒྲིལ་ལ་ད་ང་ཚོ་གི་ནི་མི་རིགས་ཀྱི་ཡིན་ན་རྒྱལ་ཁབ་ཡིན་ན་ནང་མི་ཅིག་ཡིན་ན་ཚང་མ་གི་ང་ཚོ་གི་ནི་རྒྱལ་ཁ་ཐོབ་གི་ནི་རྩ་བ་འདྲ་བོ་ཅིག་རེད་བསམ་གི་འདུག་ར། ནི་ཡིན་པ་སོང་ཙང་ང་ཚོ་གཅིག་སྒྲིལ་བྱེད་དགོས་ལ་དེ་གལ་ཆེན་པོ་ཆགས་འདུག་ཚོགས་པ་ཡིན་ན་ག་བ་ཡིན་ན་སྤྱི་ཚོགས་ག་བ་འདྲ་བོ་ཅིག་ཡིན་ན། དེ་འདྲ་ཡིན་པ་སོང་ཙང་ང་ཚོ་མེ་སོར་ལ་ནི་དབུས་ཀྱི་ནི་ཚོགས་གཙོ་དང་ཚོགས་གཞོན་དྲུང་ཆེ་རིག་གཞུང་འགན་འཛིན་དབུས་ལ་ཕེབས་ཡོད་རེད། ས་གནས་ནི་ལྷོ་ཕྱོགས་ལ་བཞུགས་བསྡད་པའི་ད་ལྟ་མ་ནི་ཕྱིར་འཐེན་བྱེད་མཁན་གྱི་ས་གནས་ཚང་མའི་ཚོགས་གཙོ་དང་ཚོགས་གཞོན་གྱིས་ནི་གང་ཚོགས་མི་གང་མང་ཅིག་ང་ཚོ་མེ་སོར་ལ་ཚོགས་འདུ་ཅིག་ཚོགས་པ་རེད། ཆུ་ཚོད་9པ་ནས་ང་ཚོ་ཆུ་ཚོད་7པ་བར་ལ་ཚོགས་པ་རེད། ད་ང་ཚོ་ཕར་ལ་སྐད་ཆ་བཤད་བགྲོ་གླེང་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། དེ་གི་མཐའ་མ་བབས་སར་བརྗོད་བྱ་གཉིས་ཐོག་ལ་བབས་རེད་ད། དབུས་ནས་ཁྱེད་རང་ཚོ་ལ་ནི་གོ་སྐབས་སྤྲད་ཐུབ་པ་དེ་ག་རེ་འདུག་ལབ་ན་ཁྱེད་རང་ཚོ་ཚོགས་ཆེན་16ལ་ཕེབས་ཤོག་ཁྱེད་རང་སྔོན་མ་ནི་2013ལ་གོ་སྐབས་རག་མ་སོང་ལབ་ཡ་གི་ད་རིང་ང་ཚོ་གི་དབུས་ནས་སྤྲད་ཐུབ་ཡ་དེ་ཁྱེད་རང་ཚོ་ལ་ངས་སྐད་ཆ་ག་རེ་བཤད་ཡོད་ན་ང་ཚོ་གདུང་ཤུགས་འབུལ་དགོས་ལབ་རེད། ནི་བརྗོད་བྱ་གཉིས་པ་དེ་ག་རེ་ཆགས་ལབ་ན། གལ་སྲིད་ཁྱེད་རང་ཚོགས་བཅར་ལ་བཅར་ཚར་བ་ཡིན་ན། བཅར་ཚར་བའི་རྗེས་ལ་ནི་ཁྱེད་རང་གི་མང་མོས་ཀྱི་ནི་ཚོགས་བཅར་པ་གི་མང་མོས་ཀྱི་འོས་བསྡུ་དེ་ལ་ཁྱེད་རང་གུས་བརྩི་བྱེད་ཀྱི་རེད། དེ་འདྲའི་གི་རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་གི་ནི་སྦེང་ལོར་ལ་འོས་ཤིག་བླུགས་པ་རེད་སྔོན་ལ། འོས་བླུགས་པའི་སྐབས་སུ་ལ་ནི་ངས་སྦེང་ལོར་གི་ནི་མཐོ་སློབ་སྤུ་གུ་ནི་འོས་ཀྱི་མཉམ་ཞུགས་བྱེད་མཁན་སྤུ་གུ་160ཙམ་བྱུང་བ་རེད་ང་ཚོ། ང་ཚོ་གི་འོས་བླུགས་ཡག་གི་གཞི་ད་ག་རང་གི་སྔོན་ལ་ལབ་ཡག་གི་ནི་བརྗོད་བྱ་གཉིས་ཐོག་ནས་ད་ག་རང་བཞག་པ་རེད། འོས་བླུགས་མཁན་སྤུ་གུ་160ནང་ནས་ནི 130་33གིས་ནི་དབུས་མཉམ་དུ་འགྲོ་གི་ཡིན། ང་ཚོ་གི་ནི་བོད་གཞོན་ནུ་ལྷན་ཚོགས་ལ་ཡ་ད་རྩ་ཆེན་པོ་ཅིག་དང་གལ་ཆེན་པོ་ཅིག་དང་ངེས་པར་གྱི་དགོས་ཀྱི་འདུག་དེའི་ནང་ལོགས་ནི་23གྱིས་ང་ཚོ་གི་ནི་མོས་མཐུན་མེད། ནི་བཞི་ང་ཚོ་སྟོང་པ་སྟོང་པ་བྱུང་རེད། ད་མཐའ་མའི་འོས་ཤོག་བཏང་ནས་ང་ཚོ་གི་མང་མོས་རག་པའི་རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་དེ་རིང་གི་ནི་ཚོགས་ཆེན་16ལ་ང་ཚོ་གི་སྐུ་ཚབ་གསུམ་གྱིས་ནི་དེ་འདྲའི་དེ་རིང་འདི་ན་བཅར་རག་ཡོད་རེད།